དེ་རིང་ངས་ཞྭ་མོ་འདི་འདྲ་ཅིག་གོན་ནས་ཡོང་ག་ལ་རྣམ་པ་ཚོ་ཕལ་ཆེར་མང་ཆེ་བ་ཕལ་ཆེར་གསར་པ་ཡིན་ཏེ་ཕལ་ཆེར་མཐོང་ཡོད་ཀྱི་མ་རེད་བསམ་གི། མདོ་སྨད་ནང་གི་བླ་མ་ཆེ་ཁག་མང་ཆེ་བའི་མཆོད་ཡས་ཀྱི་དབུ་ཞྭ་དེ་འདི་རེད། པཎ་ཞྭ་ཟེར། དེ་ལ་པཎ་ཞྭ་ཟེར། མདོ་སྨད་ནང་གི་རྒྱལ་བ་བཞད་པ་ཤར་སྐལ་ལྡན་རྒྱ་མཚོ་ལ་སོགས་པའི་མདོ་སྨད་ནང་གི་བླ་ཆེན་ཀུན་པོས་པཎ་ཞྭ་འདི་མཆོད་ཀྱི་རེད། ངའི་ཞྭ་མོ་འདི་ཡང་ང་ཚོ་སྐུ་ཕྲེང་བརྒྱད་པ་གི་དབུ་ཞྭ་རེད། ད་ང་སྐུ་ཕྲེང་དགུ་པ་10་པ་11་པ་བྱས་ནས་སྐུ་ཐོག་གསུམ་གྱི་རིང་གི་དབུ་ཞྭ་ཡིན། དེ་མདོ་སྨད་པ་གི་ལུགས་སྲོལ་འདྲ་བོ་མ་ཉམས་པ་བྱས་ན། བླ་མ་ཚོའི་ལུགས་སྲོལ་འདྲ་བོ་མ་ཉམས་པ་བྱས་ན་རྣམ་པ་ཚོ་བསྟན་ཆེད་དུ་གོན་པ་ཡིན། ད་འདི་ནང་ལ་གྲགས་པ་ཆགས་དེ་ཡང་གྲགས་པ་དེ་ཡང་སྐུ་ཕྲེང་མང་པོ་ཅིག་གི་གྲགས་པ་རེད། ཨེ་ཏི་ག་ཚོད་དེ་ཅིག་